མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་6ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁ་བ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་ལྟ་ཚེ་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁ་བ་ད་འགོ་ནས་དེར་ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་5གི་ཉིན་ཚོ་ལ་ད་ཡང་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཁ་བ་ད་ཅིག་འགོ་ནས་ཁ་བ་ད་ཕན་ཚུན་བར་ལ་ཨ་ནི་གཏོར་སྐྱོན་སོགས་ལ་ཁ་བ་ད་ཅིག་བཏང་རེས་བྱས་ཡོད་ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་ད་ཐེངས་རྡོག་རྡོག་བཤད་ན་ཡང་ད་ཁ་སང་ཚེས་5གི་ཉིན་ཚོ་ལ་ཨ་ནི་ཨ་རི་ཁ་བ་ད་ཅིག་ད་ལྟ་དམག་མི་ངོས་ནས་ཨ་ནི་ཨི་རན་ནང་ལ་ཡོད་རྒྱུ་དེར་ད་ཅིག་ཨི་རན་གྱི་དམག་སྒར་ཡིན་ནའང་རེད། ཡང་མ་གང་ལྟར་ལྟེ་གནས་སོགས་ལ་ཁ་བ་ད་ཅིག་ཁ་ཤས་ཅིག་ལ་ཨ་ནི་གཏོར་སྐྱོན་ཅིག་བཏང་ཡོད། ཨ་ནི་ད་འདི་དང་ད་གཏོར་སྐྱོན་བཏང་སོང་ལ་ཨ་ནི་ཨི་རན་ངོས་ནས་ཚུར་ཁ་བ་ད་ཅིག་ཨ་རི་ལ་ཁས་ལེན་འགྲོ་ལོག་ཡ་ཆེད་དུ་ད་ཨ་རབ་ཀྱི་རྒྱལ་ཁབ་དང་ད་ཀུ་ཝེ་དང་ཨ་ནི་བ་ཧི་རིན་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རིའི་དམག་སྒར་དང་ཨ་ནི་ལྟེ་གནས་ཁ་ཤས་ཅིག་ལ་ཁ་བ་ད་ཅིག་གཏོར་སྐྱོན་བཏང་ཡ་དེ་འདྲའི་ཐབས་ཤེས་བྱས་ཡོད་པའི་ཁ་བ་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཅིག་དང་ད་ལྟ་ཚེ་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་ཁ་བ་ད་ཅིག་དམག་མཚམས་ཅིག་བཞག་ཡོད། ཨ་ནི་དམག་མཚམས་བཞག་ག་ཙམ་མ་ཡིན་པ་ད་ལྟ་ཁོ་གཉིས་ཁ་བ་ད་ཅིག་དཀའ་ངལ་དེ་གང་ལྟར་ཅིག་ཞི་བའི་ལམ་ནས་ཁ་བ་ད་ཅིག་གྲོས་བསྡུར་སོགས་བྱས་རྗེས་གང་ལྟར་སེལ་གྱི་ཐབས་ཤེས་བྱས་དེ་འདྲའི་གང་ལྟར་ཐབས་ཤེས་བྱེད་ཀྱི་དུས་ཚོད་ཅིག་ཆགས་ཀྱི་རེད་བ། དེ་ནས་གང་ལྟར་དེ་འདྲའི་དུས་ཚོད་ཆགས་ཀྱི་ཡོད་བ་ཡིན་ནའི་གང་ལྟར་ད་ལྟ་ཚེ་ལ་ཨ་རི་དང་ཨི་རན་གཉིས་ཆ་ངོས་ནས་རྦད་དེ་ཞི་བ་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་དྲག་པོའི་ལམ་ནས་གང་ལྟར་ཅིག་དཀའ་ངལ་སེལ་ཐབས་ཤེས་བྱེད་ཀྱི་ཡོད་བ། ཡང་མ་གང་ལྟར་དྲག་པོའི་ལམ་ནས་གང་ལྟར་ཕན་ཚུན་གཉིས་བར་ལ་གང་ལྟར་ཅིག་གནོན་ཤུགས་སུ་ར་སྤྲད་དེ་འདྲ་གི་ཐབས་ཤེས་བྱེད་ཀྱི་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་འདུག་བ། ད་དེ་ག་རེ་ཟེར་ན་ད་དེ་ད་ལྟ་ཚེ་ལ་ཡང་ད་ཕན་ཚུན་གཉིས་བར་ལ་ད་ཅིག་དྲག་རྒོལ་བྱས་ཡིན་ན་རེད། ཡང་མ་ན་གཏོར་སྐྱོན་བཏང་སོགས་ཉི་མ་ཉི་མ་ལ་གང་ལྟར་ཅིག་མང་རུ་མང་རུ་གང་ལྟར་ཅིག་འགྲོ་གི་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་དུ་དམག་མཚམས་དང་པོ་བཞག་སྐབས་སུ་ཕན་ཚུན་བར་ལ་གཏོར་སྐྱོན་བཏང་སྟེ་རྦད་དེ་འདྲ་མཚམས་བཞག་ཡིན་པ། ཟླ་བ་གཅིག་ཟིན་ལ་ཕན་ཚུན་བར་གཏོར་སྐྱོན་དེ་རྩ་བ་ཉིད་ནས་བཏང་མེད་པ། ད་ཡིན་ན་དེ་གི་རྗེས་ནས་གང་ལྟར་ད་ཟླ་བ་གཉིས་གསུམ་རྗེས་ནས་གང་ལྟར་གཏོར་སྐྱོན་བཏང་ཡ་དེ་མང་རུ་མང་འགྲོ་འདུག་ད་དེ་ཤུགས་ལ་གང་ལྟར་དམག་མཚམས་བཞག་ཡ་ཟླ་བ་དང་པོ་ཚོའི་སྐབས་སུ་གང་ལྟར་ཁོ་གཉིས་གང་དེ་ཞི་བའི་ལམ་ནས་སེལ་ཡ་དེ་འདྲའི་རེ་བ་ཞིག་ཕྱོགས་གཉིས་ཆ་རྒྱབ་རེད་བ། ད་ཡིན་ན་དེ་འདྲའི་རེ་བ་རྒྱབ་པ་ཡིན་ན་ཡང་རེ་བ་རྒྱབ་པ་ནང་ལྟར་གྱི་དེ་རྩ་བ་ནས་ཡོང་གི་མི་འདུག་བ། གང་ལྟར་ཕྱོགས་གཉིས་ཆ་གི་ཆ་རྐྱེན་དེ་མཐོ་དྲགས་བྱས། དཀའ་ངལ་དེ་གས་སེལ་ཐུབ་ཀྱི་མི་འདུག་འོ་དེ་འདྲ་སོང་ད་ད་ལྟའི་ཆར་གང་ལྟར་ཕྱོགས་གཉིས་ཆ་ངོས་ནས་རྦད་དེ་ད་དམག་དེ་རྦད་དེ་འགོ་བཙུགས་ཐུབ་ཀྱི་མེད་པ་ཡིན་ནའི་གང་ལྟར་དྲག་པོའི་ལམ་ནས་གང་ལྟར་ད་ཅིག་ཕན་ཚུན་བར་ལ་གནོན་ཤུགས་སྤྲད་ཡིན་ནའང་རེད། ཡང་མིན་ན་གང་ལྟར་དཀའ་ངལ་སེལ་ཡ་ག་ད་ཅིག་ཐབས་ཤེས་བྱེད་ཀྱི་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་འདྲ་ད་དེ་འདྲ་གསལ་བོ་ཡིན་པ་དེ་ཡང་ད་དེ་གང་ལྟར་ད་ལྟའི་ཆར་གང་ལྟར་ཕྱོགས་གཉིས་ཀྱི་གཏོར་སྐྱོན་བཏང་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཉམས་ཞིབ་པ་ཚོ་ངོས་ནས་དེ་འདྲའི་བའི་གླེང་སློང་དེ་འདྲ་བྱེད་ཀྱི་འདུག་བ། གང་ལྟར་ད་ལྟའི་ཆར་གང་ལྟར་ཁོ་གཉིས་ཕན་ཚུན་བར་གཏོར་སྐྱོན་བཏང་སོགས་ད་ག་སེ་ཁོ་ནོར་འཁྲུལ་ཤོར་ནས་གཏོར་སྐྱོན་བཏང་རྒྱུ་དང་ད་ག་སེ་རྦད་དེ་ཅིག་སྣང་མེད་ཤོར་རྒྱུ་དེ་གལ་མ་ཡིན་པ་ངས་གནས་ཚུལ་གྱི་དེ་རྒྱབ་ལོགས་ལ་དམིགས་ཡུལ་དང་གང་ལྟར་འཆར་གཞི་ཡོད་པའི་ཐོག་ནས་དེ་འདྲ་བྱེད་ཀྱི་ཡོད་གང་ལྟར་བས་གླེང་སློང་བྱེད་ཀྱི་འདུག་འོ་དེ་འདྲ་སོང་ད་ད་ལྟའི་ཆར་གང་ལྟར་ཨ་རི་དང་ཨི་རན་གཉིས་ཀྱི་ལོ་ད་ཅིག་ཞི་དྲག་གཉིས་ཆ་གི་ཐོག་ནས་དཀའ་ངལ་དེ་སེལ་ཐབས་ཤེས་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཉམ་དུ་ཡང་དུ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་དེ་ད་ཚེས་5གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གསལ་བསྒྲགས་སོགས་ལ་གལ་ཆེ་བོ་ཅིག་ག་རེ་བྱེད་ཀྱི་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་དེ་ད་གལ་ཅིག་སེལ་ཐུབ་ཡ་མ་རེད། ཨ་ནི་དེ་ཙམ་མིན་པ་དམག་དེ་ཡང་ད་ལྟ་ཡོངས་སུ་གལ་མཇུག་སྒྲིལ་ཡ་མ་རེད་བ། ཁོ་དམག་མཚམས་ཉི་མ་ཁ་ཤས་དམག་མཚམས་བཞག་ཡ་ཙམ་ཅིག་མ་གཏོགས་ད་ལྟ་གལ་མཇུག་སྒྲིལ་ཡ་མ་རེད་བ། དེ་ནས་གང་མཇུག་སྒྲིལ་མེད་པ་ཡིན་ན་གང་ལྟར་སྲིད་འཛིན་ཁྲོམ་ག་ལ་ད་སྤྱིར་བཏང་ཨ་རི་དང་ཨི་རན་གཉིས་ཀྱི་དམག་དེ་ག་ལ་གང་འཚམ་ད་མཇུག་སྒྲིལ་ཚར་རྒྱུ་རེད། བརྒྱ་ཆ་ད་མ་སོང་ན་བརྒྱ་ཆ་80་90ད་མཇུག་སྒྲིལ་ཚར་རེད། ཨ་ནི་དེ་གི་རྗེས་ནས་ད་གང་ལྟར་དཀའ་ངལ་ལྷག་མ་འདྲ་བོ་དེ་ད་ཡག་ཤོས་བྱུང་ན་ད་ཅིག་གྲོས་བསྡུར་གྱི་ལམ་ནས་སེལ་ཐུབ་ན་ཡག་ཤོས་རེད། གལ་སྲིད་གྲོས་བསྡུར་ལམ་ནས་སེལ་མ་ཐུབ་པ་ན་ཨ་ནི་ཡང་ཁ་བོ་ད་དེ་ལས་གང་ལྟར་ཡང་ཞེད་སྣང་ཚ་དེ་ཡོང་གི་ཡོད། དེ་འདྲའི་གང་ལྟར་ཡང་ཕེ་ཉེན་བརྡ་འདྲ་བོ་ཅིག་གང་ལྟར་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བཏང་ཞིག་དེ་ནས་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་སྲིད་འཛིན་ཁྲོམ་གྱི་རྣམ་འགྱུར་དེ་ག་རེ་བསྟན་འདུག་ལབ་ན། ད་གང་ལྟར་དམག་དེ་མཇུག་སྒྲིལ་བའི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཡང་ད་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དམག་རྒྱག་ག་ཡི་དེ་འདྲའི་གང་ལྟར་ལས་འགུལ་བྱུང་། ད་དེ་ལས་འགུལ་དེ་མཇུག་སྒྲིལ་ཚར་ཡོད། དེ་འདྲའི་གང་ལྟར་ཕེ་ད་རྣམ་འགྱུར་འདྲ་བོ་ཅིག་བསྟན་ཤག་དེ་འདྲའི་རྣམ་འགྱུར་བསྟན་དེ་ཡང་ད་ཅིག་སྲིད་འཛིན་ཁྲོམ་ཙམ་མ་ཡིན་པ་ཡང་ད་ཁ་སང་དུ་ཨ་ནི་ཨ་རི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷིའོ་ངོས་ནས་གང་ལྟར་ད་དེ་མཇུག་སུ་དེ་གང་ལྟར་དྲག་པོའི་ལས་འགུལ་དེ་མཇུག་སུ་སྒྲིལ་བའི་དེ་འདྲའི་གསལ་བཤད་སོགས་མང་པོ་བྱས་སོང་བ། ད་དེ་ད་ལྟ་དཔེར་ན་ཁ་སང་ཉི་མ་ ལྔ་དྲུག་ནས་འགོ་བཙུགས་བྱས་གང་ལྟར་ཨ་རི་དང་ཨི་རན་གཉིས་བར་ལ་ཕན་ཚུན་བར་ལ་ཕར་ཚུར་གཏོར་རྒོལ་བྱེད་གཏོར་སྐྱོན་བཏང་དེར་བྱུང་སོང་བ། དེ་ནས་དེ་གི་གཏོར་སྐྱོན་བཏང་སོང་། ད་འདི་ད་ལན་ད་ལྟ་ཨ་རི་ངོས་ནས་ཨི་རན་ལ་ཕར་དྲག་པོའི་ལས་འགུལ་ཞིག་སྤེལ་རོགས། དཔེར་ན་འདི་དྲག་པོའི་ལས་འགུལ་འདི་མིང་ལ་Operation Epic Fury ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་མདང་དགོང་དང་གཏོར་སྐྱོན་བཏང་དེ་Operation Epic Fury དང་འབྲེལ་བ་གང་ཡང་ཡོད་མ་རེད། ད་དེ་ཁོ་རང་དམིགས་ཡུལ་ལོགས་ཀ་ག་ལ་ཡང་མེད། དེ་གང་ལྟར་ག་ལ་ང་ཚོ་འཆར་གཞི་ལོགས་ཀ་ཞིག་ཐོག་ནས་གཏོར་སྐྱོན་བཏང་རེད་ལབ་དེ་འདྲའི་སྐད་ཆ་དེ་འདྲ་མ་གོ་རུ་པོ་བཤད། དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་ཨ་རི་ངོས་ནས་ཨི་རན་ལ་ཕར་དྲག་རྒོལ་བྱེད་ཀྱི་Operation Epic Fury ལབ་མཁན་དེ་ད་མཇུག་སྒྲིལ་ཚར་རེད། དེ་རྦད་དེ་ལས་ཀ་དེ་ཚར་ཚར་རེད། དེ་རེད། གསལ་བཤད་དེ་རེད། སྲིད་འཛིན་ག་ཚ་དེ་མར་ཀོ་རུ་པོ་ཕྱི་སྲིད་ག་ཚ་དེ་ནོར་སོང་། ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་དེ་འདྲའི་གསལ་བཤད་དེར་བྱེད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཚེ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ནས་གང་ལྟར་ཨི་རན་ལ་ཕར་ད་ཅིག་དྲག་པོའི་ལས་འགུལ་སྤེལ་ཏེ་ག་ལ་གང་འཚམ་མཇུག་སྒྲིལ་ཚར་ཡོད། དེ་འདྲའི་གང་ལྟར་རྣམ་འགྱུར་སོགས་ཞེ་པོ་ཅིག་བསྟན་ཏེ་འདྲ་བོ་ཅིག་ཆགས་ད་ཅིག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ཡང་གསལ་བོ་འདྲ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལྟ་ཟེར་ལ་ད་ལྟ་ད་སྤྱིར་བཏང་ཨ་རི་དང་ཨི་རན་གཉིས་བར་ལ་འབྲེལ་གཏུག་སོགས་ཞེ་པོ་ཅིག་བྱེད་བསྡད་ཀྱི་རེད་བ། དེ་འབྲེལ་གཏུག་ད་ཐེངས་མ་གཅིག་གཉིས་ཙམ་མང་པོ་ཞེ་པོ་བྱས་རེད་བ། ད་ནི་དེ་འདྲའི་གང་ལྟར་མང་པོ་བྱས་ཡོད་རེད། ད་རུང་པའི་འབྲས་བུ་ཅིག་གང་ཡང་ཐོན་ཐུབ་ཀྱི་མི་འདུག་རྡོག་རྡོག་ཤོད་ན་གང་ལྟར་ཨ་རི་གི་ས་པ་ནང་ལྟར་གི་ཨི་རན་གྱིས་ད་ཅིག་ལམ་སང་ཨ་རིའི་གཏན་འཇགས་ཆ་རྐྱེན་ཚོ་ཁས་ལེན་བྱས་སོང་ར་ཡིན་ནའང་རེད། ཡང་མིན་ན་ཨ་རིའི་གཏན་འཇགས་ཀྱི་གྲོས་ཆོད་འདྲ་བོ་དང་གང་ལྟར་ཅིག་དེ་ཚོ་གང་ལྟར་གན་རྒྱ་ཚོ་ལ་ཨི་རན་གྱིས་ལས་སླ་བོ་ལ་མཚན་རྟགས་དེ་འདྲ་གང་ཡང་རྒྱག་གི་མི་འདུག་འོ་ད་ཚོ་དེ་ཚོ་གང་ལྟར་གང་ལྟར་ད་མཚན་རྟགས་སོགས་མ་རྒྱག་གི་གནད་འགག་ཐུག་ས་གཙོ་བོ་དེ་ད་འདི་གང་ལྟར་ད་ལྟ་ཨི་རན་འདྲ་བོ་ལ་ཆ་མཚོན་པ་ན་ཞེ་པོ་ཅིག་རྦད་དེ་སྤོབས་པ་ཡོད་རྒྱུ་འདྲ་བོ་ཅིག་ཆགས་ཀྱི་འདུག་གང་ལྟར་ཁོང་ཚོ་རྦད་དེ་ད་ང་ཚོ་ཨིན་ཇི་སྐད་ནས་ཨི་གོ་ལབ་ར་སོ་སོ་རྦད་དེ་ཞེ་པོ་ང་རྒྱལ་ལབ་འོ་ད་དེ་འདྲ་གང་ལྟར་ཅིག་ལ་བརྟེན་བྱས་གང་ལྟར་ད་དེ་གང་འོ་ད་མཚན་རྟགས་རྒྱག་ཐུབ་ཀྱི་མེད་ན་རྒྱག་ཐུབ་ཀྱི་མེད་པ་ཡིན་ན་རེད། ཡང་མིན་ན་གང་ལྟར་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་མ་རེད། འདི་འདྲའི་གང་ལྟར་ཁོ་རང་པའི་བསམ་ཚུལ་ཨ་ནི་དེ་འདྲ་བསམ་ཚུལ་བཤད་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆར་ཁོ་གཉིས་བར་ལ་ད་ཅིག་འབྲེལ་གཏུག་བྱེད་སྐབས་སུ་ད་ཅིག་དུས་ཚོད་ཞེ་པོ་ཞིག་འགོར་ཡས་དེ་གང་ལྟར་ད་ཐུག་ས་གཙོ་བོ་དེ་གང་ལྟར་ད་སྐད་ཆ་ཐད་ཀར་ཤོད་ན་ཨི་རན་གྱི་ང་རྒྱལ་བཤད་སྲོལ་བརྟེན་བྱས་ནི་ཡོང་གི་མི་འདུག་ལབ་འདི་འདྲ་ཡང་གང་ལྟར་པའི་གསལ་བོ་འདྲ་བོ་ཅིག་ཟེར། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ག་ཟེར་ད་ལྟ་ཨ་རི་དང་ཨི་རན་གཉིས་བར་ལ་འབྲེལ་གཏུག་བྱས་སོ་དང་འབྲེལ་བའི་ཐོག་ནས་ཨ་ནི་ཨི་རན་དེར་ད་ཅིག་ཕྱི་སྲིད་བཀའ་བློན་གཞན་པ་འདྲ་བོ་དེ་ངོས་ནས་ཨ་ནི་གསལ་བོ་འདྲ་བོ་ཅིག་ག་རེ་ཟེར་ཤག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་འབྲེལ་གཏུག་སོགས་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ཨི་རན་གྱི་ཆ་རྐྱེན་ཡིན་ན་མིན་ན་དེ་ད་དེ་གང་ལྟར་ཨི་རན་གྱིས་ཨ་རི་མཉམ་དུ་འབྲེལ་གཏུག་བྱེད་སྐབས་སུ་ཨི་རན་ཁོ་རང་གི་ཅིག་ཁེ་ཕན་དང་ཨི་རན་ཁོ་རང་གི་གང་ལྟར་པའི་དམིགས་ཡུལ་བྱེད་འོ་ད་དེ་གི་དམིགས་ཡུལ་གཙོ་རྩ་བའི་རྩེ་ལ་ཟིན་དགོས། གང་ལྟར་དེ་ཡིན་གཅིག་ག་ཅིག་སྒྲུབ་དགོས། གང་ལྟར་དེ་ཚོ་མ་སྒྲུབ་དེ་ཚོ་ལ་གང་ལྟར་ཨ་རི་གིས་ཅིག་མཐོང་ཆུང་བྱས་སོང་དེ་ཚོ་གང་ལྟར་སྣང་མེད་སོར་བཏང་ན་ནི་འབྲེལ་གཏུག་དེ་འདྲ་གལ་ཆེ་ཐུབ་ཀྱི་མེད་བ། འབྲེལ་གཏུག་ལམ་ནས་དཀའ་ངལ་དེ་གལ་སེལ་ཐུབ་ཀྱི་མ་རེད། རྡོག་རྡོག་བཤད་ན་ཨ་རི་གི་ས་པ་ནང་ལྟར་གྱི་ང་ཚོ་ཨི་རན་མགོ་བཏགས་ཞུ་ཐུབ་ཀྱི་མ་རེད། ད་སྤྱིར་བཏང་དེ་ག་ཟེར་དེ་སྲིད་འཛིན་ཁྲོམ་ངོས་ནས་སྲིད་འཛིན་ཁྲོམ་གཞུང་ངོས་ནས་ཨི་རན་མཉམ་དུ་འབྲེལ་གཏུག་བྱེད་སྐབས་སུ་ཨ་ནི་དེ་འབྲེལ་གཏུག་བྱེད་ཆ་རྐྱེན་སོགས་ལྟ་ཡི་སྐབས་སུ་ཨི་རན་ག་ལ་གང་འཚམ་ད་ཨི་རན་ཁོ་རང་གི་ལྟ་སྟངས་ཡིན་ན་རེད། སྤྱིར་བཏང་ང་ཚོ་ཁོ་སྤྱི་ཡོངས་ནས་ལྟ་བ་ན་ག་ལ་གང་འཚམ་མགོ་བཏགས་ཞུ་གི་རེད་ཆགས་ཀྱི་འདུག་བ། ད་གང་ལྟར་འོ་དེ་འདྲ་སོང་ད་དེ་ཚོ་གང་དེ་འདྲ་གི་འབྲེལ་གཏུག་བྱེད་ཀྱི་ད་འགྲོ་སྟངས་ཚོ་རྩ་བ་ནས་ཡོང་གི་མ་རེད་ལབ་འདི་འདྲ་ག་རང་ཡང་གསལ་བོ་འདྲ་བོ་ཅིག་ཟེར། དེ་བཞིན་དེ་ཡང་མ་ཟད་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ཚེས་ཕལ་ཆེར་3་རེད་4་དེ་འདྲ་ཅིག་ནང་ལ་ད་ཨ་རི་གི་ནང་ལ་དེ་རེད་ད་ཅིག་ཨི་ཟི་རལ་སྐུ་ཚབ་དང་ཨ་ནི་ལེ་བྷ་ནན་གྱི་ལེ་བྷ་ནན་གཞུང་སྐུ་ཚབ་གཉིས་ཐུག་བྱས་འབྲེལ་གཏུག་ཅིག་བྱས་པ་ནི་འབྲེལ་གཏུག་བྱས་ཙམ་མ་ཡིན་པ་ད་དེའི་འབྲེལ་གཏུག་ནང་ལ་ཨ་ནི་ཁོ་གཉིས་ངོས་ནས་ད་ཅིག་ཐག་གཅོད་བཟོ་ར་གལ་ཆེ་བོ་ཅིག་ག་རེ་བྱེད་འདུག་ལབ་ད་དེ་ད་ལྟ་ཁ་སང་དུ་ཨི་ཟི་རལ་དང་ལེ་བྷ་ནན་གཉིས་བར་ལ་དམག་མཚམས་བཞག་གི་ཉི་མ་རྫོགས་རྒྱུ་དེ་འགོ་ནས་ཕར་ཕྱིར་འགྱངས་བྱས་དེ་འདྲའི་ཐག་གཅོད་འདྲ་བོ་ཅིག་བྱུང་ཡོད་རེད། དེ་ནས་ཁོ་ཡང་ཐག་གཅོད་དེ་ཁོ་ཡིག་ཐོག་ན་བྱུང་ཡ་ཙམ་མ་གཏོགས་ལག་ལེན་ད་གང་ཡོང་གི་མི་འདུག་གང་ལྟར་ཕན་ཚུན་བར་ལ་དྲག་རྒོལ་བྱས་ཡིན་ནའང་རེད། ཡང་མིན་ན་ཨི་ཟི་རལ་ངོས་ནས་ལེ་བྷ་ནན་ལྷོ་ནང་ནས་གང་ལྟར་བཙན་འཛུལ་བྱས་འདུག་ད་ལྟ་མཚམས་ཅིག་གས་བཞག་གི་མི་འདུག་བ། འོ་ད་དེ་གང་ལྟར་མཚམས་མ་བཞག་དང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཁ་སང་ཨི་ཟི་རལ་དང་ག་ཟེར་དེ་ཨི་ཟི་རལ་གཞུང་དང་ད་ལྟ་ཨི་ཟི་རལ་སྐུ་ཚབ་དང་ལེ་བྷ་ནན་གཞུང་སྐུ་ཚབ་གཉིས་བར་ལ་གྲོས་ཆོད་བཞག་རྒྱུ་དེ་ལ་ཧེ་སི་བྷོ་ལ་ངོས་ནས་རྒྱབ་སྐྱོར་བྱེད་མེད་ད་གང་ལྟར་ཁོང་ཚོ་དེ་ངོས་འཛིན་བྱེད་ཀྱི་མེད་ལ། འོ་དེར་སོང་ད་དེ་གང་ལྟར་ངོས་འཛིན་མ་བྱས་སོང་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ལེ་བྷ་ནན་གཞུང་གི་ད་ལྟ་སྲིད་འཛིན་ལ་ཕེབས་བཅར་འདྲི་བྱས། ད་དེ་གི་བཅར་འདྲི་བྱས་ནང་ལ་ལེ་བྷ་ནན་གཞུང་གི་སྲིད་འཛིན་ངོས་ནས་ཨི་རན་ལ་ཕར་རྦད་དེ་སྐྱོན་བརྗོད་ཞེ་པོ་བྱས་འདུག་སྐྱོན་བརྗོད་ཁ་ཤས་ད་དེ་གང་ལྟར་ད་ལྟ་ཚུར་ལ་རྦད་དེ་ཨི་རན་གྱི་ངོས་ནས་ལེ་བྷ་ནན་གྱི་དཀའ་ངལ་ཡིན་ན་རེད། ཡང་མིན་ན་ཧེ་སི་བྷོ་ལ་ཁོང་ཚོའི་དཀའ་ངལ་ད་ག་ཁ་ལ་ཁུར་བྱས་གང་ལྟར་ཁོ་རང་ཚོ་གི་རྦད་དེ་ཁེ་ཕན་འགྲོ་གི་འདུག་དོ་ཆ་ན་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱས་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ལེ་བྷ་ནན་དེ་ད་ག་སེ་རྦད་དེ་ལག་ཆ་འདྲ་བོ་ཞིག་ད་བཟོ་གི་འདུག་ད་དེ་ག་རེ་ཟེར་ན་ད་ཨི་རན་ངོས་ནས་ཨ་ནི་ཨ་རི་མཉམ་དུ་གྲོས་བསྡུར་བྱེད་སྐབས་སུ་ཆ་རྐྱེན་ཡིན་ན་མིན་ན་ཅིག་ག་རེ་བཏིང་རེད་ཟེར་ན། ད་དེ་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་དམག་མཚམས་བཞག་ཡ་ཙམ་མ་ཡིན་པ་ཨ་ནི་ཨི་ཟི་རལ་ངོས་ནས་ད་ལེ་བྷ་ནན་ལ་དྲག་རྒོལ་བྱས་དང་ཨ་ནི་བཙན་འཛུལ་བྱས་ཚང་མ་ཁྱོན་ཡོངས་ནས་མཚམས་བཞག་གི་དེ་འདྲའི་ཆ་རྐྱེན་བཏིང་གི་རེད། འོ་ད་འོ་དེ་སོང་ད་དེ་ཆ་རྐྱེན་དུ་ད་ག་སེ་ཨི་རན་གྱི་ཁ་ནས་ཁུར་ཡ་མ་གཏོགས་ངའི་གནས་ཚུལ་གྱི་ལེ་བྷ་ནན་གྱི་མི་མང་དང་ལེ་བྷ་ནན་གྱི་རྒྱལ་ཁབ་ལ་རྦད་དེ་བསམ་བློ་བཏང་ནས་དེ་ཆ་རྐྱེན་བཏིང་རྒྱུ་དེ་རྩ་བ་ཉིད་རེད་མི་འདུག་དེ་ལས་ལྡོག་སྟེ་གང་ལྟར་ཨི་རན་གྱིས་ད་དེ་ ད་ག་ཟེ་གང་ལྟར་ལག་ཆ་འདྲ་བོ་བརྩི་གི་འདུག་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས་སྐྱོན་བརྗོད་འདྲ་བོ་ཅིག་གང་ལྟར་བྱས། དེ་འདྲའི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལྟ་ཚེ་ལ་ཨི་ཟི་རལ་དང་ལེ་བྷ་ནན་ལ་གང་ལྟར་བས་ད་དཀའ་རྙོག་ལ་གང་ལྟར་དམག་འཁྲུག་ཅིག་འགྲོ། ད་དེ་གི་དམག་འཁྲུག་དང་ལེ་བྷ་ནན་དང་ཨི་ཟི་རལ་གཉིས་བར་གལ་ཆགས་ཀྱི་ཡོད་མ་རེད། རྡོག་རྡོག་དེ་དམག་འཁྲུག་དེ་གང་ལྟར་ཨི་ཟི་རལ་དང་ནི་ཧེ་སི་བྷོ་ལ་གཉིས་བར་གྱི་དམག་འཁྲུག་ཡོད་མ་གང་ལྟར་ཁོ་གཉིས་གང་ལྟར་ད་འགལ་ཟླ་འདྲ་བོ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས་གསལ་བོ་ཞིག་གང་ལྟར་ཅིག་ཟེར་ཤག་དེ་གི་མཉམ་དུ་ད་ལེ་བྷ་ནན་གྱི་སྲིད་འཛིན་ངོས་ནས་ཨ་ནི་ཨི་རན་ལ་ཕར་དེ་འདྲའི་སྐྱོན་བརྗོད་བྱས་སྒང་ལ་ཨ་ནི་ཨི་རན་གྱི་དེ་རེད་ད་ཅིག་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་ངོས་ནས་ཡང་ཚུར་སྒོ་ནས་བས་དེ་ལེ་བྷ་ནན་གྱི་སྲིད་འཛིན་ལ་སྐྱོན་བརྗོད་ཀྱི་བཟོ་འདྲ་ཡིན་ན་རེམ་གང་ལྟར་ཟུར་ཟ་རོགས་བྱས། ད་ག་ཟུར་ཟ་རོགས་བྱས། ད་དེ་ག་རེ་ཟུར་ཟ་བྱེད་འདུག་ལབ་ན། ད་དེ་གང་ལྟར་ལེ་བྷ་ནན་གྱི་སྲིད་འཛིན་གྱིས་དེ་འདྲའི་སྐྱོན་བརྗོད་ཨི་རན་ལ་ཚུར་དེ་འདྲའི་སྐྱོན་བརྗོད་བྱས། ད་ནི་ཨི་རན་ལ་དེ་འདྲའི་གི་ལྟ་སྟངས་ཟིན་མེད་དེ་གི་ཤུགས་ནས་རྡོག་རྡོག་གང་ལྟར་ད་དེ་བྱེད་ཀྱི་ཡོད་ཟེར་ག་ཚོད་དེ་ལེ་བྷ་ནན་གྱི་སྲིད་འཛིན་ངོས་ནས་དགྲ་དགའ་གཉེན་སྡུག་གི་ལས་ཀ་བྱེད། དགྲ་བོ་དགའ་ཡས་དང་གཉེན་སྡུག་ཡས་ཀྱི་ལས་ཀ་བྱེད། རྡོག་རྡོག་བྱས་ན་དེ་གི་སྲིད་འཛིན་ངོས་ནས་ཨི་ཟི་རལ་ལ་ཕར་བས་དེ་ཉེ་བ་བྱས་དང་ཨ་ནི་ཨི་རན་དང་བས་དེ་ད་ཧེ་སི་བྷོ་ལ་དེ་ཚོ་ལ་བས་དེ་སྡང་སེམས་དེ་ཅིག་ཚོ་དེ་ཚོ་དེ་བས་དེ་དགྲ་དགའ་གཉེན་སྡུག་གི་ལས་ཀ་རེད་ལབ་ནས་དེ་འདྲའི་གང་ལྟར་བས་ཟུར་ཟ་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤིག་དེ་ནས་གང་ལྟར་ཁོ་གི་དེ་འདྲའི་ཟུར་ཟ་བྱས་དང་དེ་འདྲའི་ཡང་སྐྱོན་བརྗོད་བྱས་སོང་ལ་ནི་ཡང་ད་ལེ་བྷ་ནན་དེ་འདྲའི་ཁ་ལོ་ད་ཅིག་གྲོས་ཚོགས་ཀྱི་ཡང་ཚོགས་མི་ཁ་ཤས་ངོས་ནས་ཕར་བས་དེ་ཨི་རན་ལ་ཡང་སྒོ་ནས་བས་དེ་ད་ཡ་ལན་ལབ་རུ་སྒོ་ནས་ཕར་གང་ལྟར་ལན་ཤུགས་ཆེ་བོ་ཞེ་པོ་སྤྲད། ད་འདི་ག་རེ་ཟེར་ན་ད་ཨི་རན་གྱི་དེ་རེད་ད་ཅིག་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་ཡིན་ནའང་རེད། ཡང་མིན་ན་ཕྱི་སྲིད་བཀའ་བློན་ཚོའི་ངོས་ནས་ལེ་བྷ་ནན་གཞུང་གི་སྲིད་འཛིན་ལ་དེ་འདྲས་ཀྱི་སྐྱོན་བརྗོད་བྱས་ཏེ་ཚད་ལས་བརྒལ་བ་རེད། ད་འདི་བས་དེ་ས་མཚམས་དང་མ་སོང་ན་ཚང་མ་འགལ་ཚར། འོ་དེ་འདྲ་སོང་ད་ད་ལྟ་ཚེ་ལ་ལེ་བྷ་ནན་དང་ཁ་ཟེར་དེ་ཨི་རན་གཉིས་བར་ལ་རྒྱལ་ཁབ་དང་རྒྱལ་ཁབ་ཀྱི་འབྲེལ་བ་ཡིན་ན་རེད། གང་ལྟར་གཞུང་དང་གཞུང་གི་འབྲེལ་བ་ད་དེའི་འབྲེལ་བ་དེ་ཚང་མ་བས་དེ་གང་ལྟར་ད་མེད་པ་བཟོ། ཚང་མ་གང་ལྟར་ཁ་ལོ་ད་ཅིག་མཚམས་བཞག་གི་ཡོད། དེ་འདྲའི་ཁ་ལོ་ད་ཅིག་བསམ་ཚུལ་དེ་བསྟན་གྱི་འདུག་བ། འོ་དེ་འདྲ་སོང་ད་ད་ལྟ་ཚེ་ལ་ཡང་ཁ་ཟེར་དེ་ལེ་བྷ་ནན་དང་ཨ་ནི་ཨི་རན་གཉིས་བར་ལ་ཞེ་པོ་ཅིག་གང་ལྟར་འཁྲུག་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མ་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕར་ཅིག་ད་ལྟ་ཁ་སང་ཚེས་5་གི་ཉིན་ཚོ་ལ་ཨ་ནི་ཨི་རན་གྱི་དེ་རེད་ད་ཅིག་ཆེད་དཔོན་གསར་པ་དེ་འདྲ་མོ་ཇ་ཏ་བོ་ཁ་མི་ནེ་གི་རྒྱལ་པོ་ལ་དེར་ལམ་སྟོན་བྱེད་མཁན་དེ་ག་ད་མི་དེ་ལ་ཨ་ནི་ཕར་ཅིག་ཨ་རི་གི་གསར་ཁང་CNN་དེ་འདྲ་ཅིག་གང་ལྟར་བཅར་འདྲི་བྱས། ད་དེ་ད་བཅར་འདྲི་བྱས་ནང་ལ་ཨ་ནི་ཁོ་གི་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་ལབ་ཤག་ལབ་ན། ད་དེ་ག་ད་ད་ལྟ་ཚེ་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་གྱི་གྲོས་བསྡུར་བྱས་ཏེ་རྦད་དེ་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ཌེཌ་ལོག་བྱས་ཤག་ཌེཌ་ལོག་ལབ་སྐབས་སུ་རྦད་དེ་ཚབ་རྦད་དེ་འགག་བསྡད་ཤག་གང་ལྟར་ད་འགྲོ་ཐུབ་ཡ་མེད་རྒྱུ་རྦད་དེ་འདམ་རྙོག་ནང་ལ་ཚུད་རྒྱུ་རོ་ཅིག་ཆགས་ཤག་འོ་དེ་འདྲ་སོང་ཙང་དེ་འདམ་རྙོག་དེ་ནས་ཡར་འཐེན་ཐུབ་མ་ཐུབ་ལབ་མཁན་དེ་ད་དེ་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ལག་པ་ལ་ཡོད་རེད། གལ་སྲིད་ཌོ་ནལ་ཁྲོམ་ངོས་ནས་གྲོས་བསྡུར་ཡག་པོ་བྱས་དང་གང་ལྟར་ཕྱོགས་ཚང་མ་ལ་བསམ་བློ་བཏང་བྱས་གྲོས་བསྡུར་བྱས་ན་དེ་ནས་ཡར་ག་དེ་འདྲ་བྱས་ན་ག་དེ་འདམ་རྙོག་དེ་ནས་འཐེན་བྱས་དཀའ་ངལ་སེལ་ཐུབ་པའི་གི་རེ་བ་ཡོད་རེད། ཨ་ནི་གལ་སྲིད་ད་རུང་ཡང་སྲིད་འཛིན་ཁྲོམ་མཁྲེགས་པོ་རེ་བྱེད་འདོད་ན་དེ་སྐབས་སུ་ད་གྲོས་བསྡུར་ལམ་ནས་དཀའ་ངལ་སེལ་ཚབ་ལ་ད་ཡང་སྒོ་ནས་དམག་དེར་ཤོར་ཡས་ཀྱི་ཉེན་ཁ་ཡོད་རེད། ཨ་ནི་གལ་སྲིད་སྒོ་ནས་དམག་ཤོར་ན་དེ་སྐབས་སུ་ཨི་རན་ངོས་ནས་ཨ་རི་ལ་ཕར་ད་ཅིག་རྒོལ་ལན་སྤྲད་སོ་ད་ཁ་སང་གི་མ་ད་རྩ་བ་ཉིད་ནས་འདྲ་གི་མེད་ཟེར། རྦད་དེ་ང་ཚོ་ངོས་ནས་ད་གང་ལྟར་རྦད་དེ་ཨི་རན་དང་ཨ་རི་ཡིན་ནའང་རེད། ཡང་མིན་ན་གང་ལྟར་དཀྱིལ་ཤར་གྱི་ས་ཁུལ་ཙམ་མ་ཡིན་པ་དམག་དེ་རྦད་དེ་ཞེ་པོ་ཞིག་གཞི་རྒྱ་ཆེ་རུ་བཏང་། ཡང་མིན་གང་ལྟར་དམག་དེ་ཕྱོགས་མང་པོ་ནས་རྦད་དེ་འགོ་བཙུགས་ཡོད་ཡིན་ཟེར། ད་རྦད་དེ་ཁོའི་དཔེ་ཆ་དང་དང་པོ་རྦད་དེ་ད་དེ་ཨ་ར་པན་མཚོ་དེ་ཚོ་ཙམ་མ་ཡིན་པ་རྒྱ་གར་རྒྱ་མཚོ་ནང་ལ་རྦད་དེ་ད་དམག་འཁྲུག་དེ་ཅིག་སླེབས་ཐུབ་པ་གང་ལྟར་དེ་ཚོ་ནི་གང་ལྟར་དཔེ་ཤུགས་རྐྱེན་སྤྲད་ཐུབ་པའི་ཅིག་བཟོ་ཡིན་ཟེར། རྒྱ་གར་རྒྱ་མཚོ་ཙམ་མ་ཡིན་པ་དེ་མཉམ་དུ་མཚོ་དམར་པོ་རེད། ཨ་ནི་བ་བ་མན་དེ་རེད། ཨ་ནི་དེ་མཉམ་དུ་ད་ལྟ་སུ་ཨེ་ཛི་ཀེ་ནལ་དེ་ཙམ་མ་ཡིན་པ་རྦད་དེ་ཡར་ཡུ་རོབ་དང་བརྒལ་ནས་མེ་ཌི་ཊེ་རེ་ནི་ཡན་མཚོ་ལ་རྦད་དེ་གནས་རྒྱག་ཡ་དེ་འདྲའི་གང་ལྟར་ད་ཁོང་ཚོ་དམག་དེ་ལ་འགོ་བཙུགས་ཡ་ཡིན་པའི་ཡང་དཔེ་ཉེན་བརྡ་འདྲ་བོ་ཅིག་བཏང་བྱས། འོ་ད་དེ་ཚོ་ལ་ལྟ་ཡའི་སྐབས་སུ་རྡོག་རྡོག་གང་ལྟར་ད་ཨི་རན་ངོས་ནས་གང་ལྟར་ད་ལས་ད་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་དམག་འཁྲུག་ནང་ལ་ཁོང་ཚོ་གི་ལག་ཆ་ཡིན་ན་མིན་ན་དེ་དཔལ་འབྱོར་དེ་ཟིན་སོང་། གང་ལྟར་ད་ཚོང་ལམ་གལ་ཆེ་བཀག་ཡ་དང་དེ་གང་ལྟར་ད་དང་པོ་དེ་ལ་སྲིད་འཛིན་ཁྲོམ་ལ་ཨ་རིའི་ནང་ལ་མི་མང་གི་གནོན་ཤུགས་ལ་དེ་ཙམ་མ་ཡིན་པ་གང་ལྟར་དེ་གང་ལྟར་ཅིག་ད་ཅིག་སྲིད་འཛིན་ཁྲོམ་དེ་གང་ལྟར་མ་གཉའ་ཞུམ་མཁན་དེ་བཟོ་ཡོད་དོ། གང་ལྟར་དེ་གནོན་ཤུགས་ཞེ་པོ་རེད་དོ། འོ་དེ་སོང་ད་ཡང་ཨི་རན་ངོས་ནས་ད་ལྟའི་ཆར་གནོན་ཤུགས་ད་རང་སྤྲད་ཡོད་དོ། ད་གལ་སྲིད་སྒོ་ནས་དམག་རྒྱག་བྱུང་ན་ཨ་ནི་ད་ང་ཚོ་འགྲམ་ལ་ཡོད་རྒྱུ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཙམ་མ་ཡིན་པ་དེ་ཙམ་མ་ཡིན་པ་ད་རུང་མང་པོ་ནས་གང་ལྟར་བས་ད་ཅིག་ཁོང་ཚོ་གི་ཅིག་བྱས་ཡིན་པའི་དེ་འདྲའི་གང་ལྟར་བས་ཉེན་བརྡ་འདྲ་བོ་ཅིག་བཏང་ཞིང་། ཨ་ནི་ད་དེ་གི་མཉམ་དུ་ད་ཁོ་རང་ངོས་ནས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ལ་ད་ཡང་ཁ་ཌོ་ནལ་ཁྲོམ་ལ་ཕར་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ག་ད་ལྟ་ཚེ་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཚོ་ཡག་པོ་ཅིག་བྱེད་མ་ཐུབ་སྔོན་ལ་རྦད་དེ་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཨ་རི་གི་དེར་ད་ཅིག་ཨི་རན་གྱི་ད་པེ་ཤ་དང་རྒྱུ་ནོར་མང་པོ་ཞེ་པོ་ཅིག་གཞུང་བཞེས་སོར་བཏང་བ། ད་དེ་གི་གཞུང་བཞེས་བཏང་རྒྱུ་དང་པོ་རྦད་དེ་མར་སླེབས་དགོས། ད་དེ་སླེབས་གལ་ད་དེ་གང་ལྟར་ཨ་རི་དང་ཨི་རན་གཉིས་བར་ལ་ཕན་ཚུན་བར་ལ་ཡིད་ཆེས་ཤིག་བྱེད་ཐུབ་པ། ཕན་ཚུན་བར་ལ་ད་ཡིད་ཆེས་ཀྱི་དེ་འདྲ་ཅིག་བས་ཤིག་གཞི་འདྲ་བོ་ཞིག་བཟོས་བྱེད་ཐུབ། ཨ་ནི་དེ་ཚོ་སླེབས་དགོས། གལ་སྲིད་དེ་ཚོ་སླེབས་མ་ཐུབ་ན་ཨ་ནི་གང་ལྟར་ད་ཨ་རི་དང་ཨི་རན་གཉིས་བར་ལ་གང་ལྟར་ཡིད་ཆེས་ཀྱི་ད་གང་ལྟར་དེ་དཀའ་ངལ་ཞིག་འོ་དེར་སོང་ད་དེ་གྲོས་བསྡུར་བྱས་ན་དེ་ཡག་པོ་ཡོང་མདོག་ཁ་པོ་མ་རེད། འོ་དེར་སོང་དང་པོ་དེ་ཚོ་གང་ལྟར་སླེབས་དགོས་ཀྱི་ཡོད། དེ་འདྲ་ཁོ་རང་བས་ཡང་ད་གྲོས་འགོ་ལ་ཡང་དེ་འདྲའི་བསམ་ཚུལ་འདྲ་བོ་ཅིག་བཤད་ཤག་ དེ་བཞིན་ད་དེ་མ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ད་ཚེས་ག་ཟེར་དེ་3་དང་ཕལ་ཆེར་ཚེས་4་ནང་ལ་ད་ར་ཤི་ཡའི་གྲོང་ཁྱེར་སན་པི་སི་པག་ནང་ལ་ད་དཔལ་འབྱོར་གྱི་དེར་ཚོགས་འདུ་གལ་ཆེ་བོ་ཚོགས་པ། འོ་ད་དེ་ད་ལྟ་དཔལ་འབྱོར་གྱི་ཚོགས་འདུ་ཚོགས་ནང་ལ་ད་ར་ཤི་ཡའི་དེར་ད་ཅིག་རྫས་རླངས་ཀྱི་ཀམ་པ་ནི་ཆེ་ཤོས་ད་ལྟ་རོ་སི་ནོབ་ལབ་མཁན་ཅིག་ཡོད་པ། འོ་ད་དེའི་སྒང་ད་ཀམ་པ་ནི་གི་ད་ཅིག་ད་ང་ཚོ་ཨིན་ཇི་སྐད་ནས་CEO་ལབ་ཡ་མ་ག་ལ་ད་ཅིག་མི་མཐོ་ཤོས་ཅིག་ཡོད་རེད་བ། ད་ང་ཚོ་འོ་ད་ཁོ་ངོས་ནས་ད་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོའི་དམག་འཁྲུག་དང་དམག་འཁྲུག་དེ་ལ་བརྟེན་བྱས་ཨི་རན་གྱི་འགྲམ་སུ་ལ་རྒྱུ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་སི་བཀག་རེད་བ། དེ་བཀག་བྱས་གང་ལྟར་ད་ཁོང་ཚོ་གསུམ་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱི་ཡང་མ་གང་རྒྱལ་ཁབ་མང་པོ་ལ་ད་སྣུམ་དང་གེ་སི་དཀའ་ངལ་འཕྲད་རེད། འོ་ད་དེ་གང་ལྟར་དཀའ་ངལ་དེ་འཕྲད་སྐབས་སུ་གང་ལྟར་དེ་དཀའ་ངལ་དེ་ལ་གདོང་ལེན་ཡག་ཤོས་དེ་སུ་གིས་བྱེད་ཐུབ་པ་རེད་ཟེར་ན་དེ་རྒྱ་ནག་གིས་བྱེད་ཐུབ་པ་རེད་ཟེར། གང་ལྟར་རྒྱ་ནག་ངོས་ནས་ད་དེ་ཚོང་ལམ་དེ་གང་ལྟར་མ་བཀག་སྔོན་ལ་ཁོང་ཚོ་གི་གྲ་སྒྲིག་དང་འཆར་གཞི་ཚང་མ་བྱེད་ཚར་རེད། གང་ལྟར་དེ་བཀག་ན་དཀའ་ངལ་ག་ཚོད་འཕྲད་རེད། དེ་བཀག་ལ་གཞིགས་བྱས་ཐབས་ལམ་གཞན་མ་ག་རེ་བཏང་གི་ལ་ཚང་མ་ཁོང་ཚོ་བྱེད་ཚར་རེད། འོ་དེར་སོང་ཙང་གང་ལྟར་གདོང་ལེན་ཡག་ཤོས་ཀྱི་རྒྱ་ནག་བྱེད་ཚར། དེ་ཙམ་མ་ཡིན་པ་དེ་བྱེད་ཐུབ་པའི་མདོག་མདོག་གང་ལྟར་རྒྱ་ནག་གཞུང་གི་སྲིད་ཇུས་ཡག་པོ་བཏིང་སྟངས་ལ་བཏིང་ནས་དེ་བྱུང་བ་རེད་ལབ་དེ་འདྲའི་གང་ལྟར་ཁོ་ཡང་བསམ་ཚུལ་འདྲ་བོ་ཅིག་བཤད་ཤག། དེ་བཞིན་ད་དེ་མཉམ་དུ་ད་ལྟ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་སོགས་བྱེད་སྐབས་སུ་ཨ་ནི་ཁོ་གཉིས་བར་ལ་ད་ཅིག་གྲོས་བསྡུར་བྱེད་སྐབས་སུ་གནད་དོན་ཏིག་ཙམ་རྙོག་དྲ་ཟེར་མི་ཏིག་ཙམ་གང་ལྟར་དཀའ་ངལ་ཐུག་ས་དེ་ག་འདུག། ད་དེ་ད་ལྟ་བར་དུ་ཨ་ནི་ཨི་རན་གྱིས་བསགས་བཞག་རྒྱུ་གི་རྡུལ་ཕྲན་གྱི་རྫས་སྦྱོར་བ་ད་ལྟ་ཡུ་རེ་ནེམ་ལབ་མཁན་རེད། འོ་ད་དེ་ཡང་ནི་རྩ་མེད་བཟོ་དང་མ་ཨི་རན་གྱིས་རྩ་མེད་བཟོ་མ་བཟོ་ཡང་མ་དེ་ཨི་རན་ངོས་ནས་རྒྱལ་ཁབ་གཞན་མ་ལ་སྤྲད་མ་སྤྲད་ཀྱི་དེ་འདྲའི་གང་ལྟར་བས་ད་རྙོག་དྲ་ཤོར་ལོ། ད་དེ་གི་རྙོག་དྲ་དེ་ག་ལ་ད་ཁ་སང་སྲིད་འཛིན་ཁྲོམ་ལ་ནི་དྲི་བ་ཅིག་ག་ལ་ཟེར། ད་དེ་གལ་སྲིད་ཨི་རན་ངོས་ནས་ད་དང་བླངས་ཀྱི་ཐོག་ནས་ཨ་ནི་ཚུར་ཨ་རི་ལ་མ་སྤྲད་ཡིན་ནའང་རེད། ཡང་མ་ན་གང་ལྟར་དེ་རྩ་མེད་བཟོ་མ་བཟོ་ཨ་ནི་དེའི་སྐབས་སུ་ཨ་ནི་ཨ་རི་གི་དམག་མི་བཏང་བྱས་ད་དེ་རྩ་མེད་བཟོ་ཡང་དེ་གང་ལྟར་ཅིག་ཀླན་ཀ་འགྲོ་ཡ་དེ་འདྲའི་འཆར་གཞི་ཡོད་དམ་མེད་དེ་འདྲའི་དྲི་བ་དྲིས་དགོས། དེ་ལ་སྲིད་འཛིན་ཁྲོམ་གྱིས་ལན་ག་རེ་བརྒྱབ་སོང་ན། ད་སྤྱིར་བཏང་ཁ་སང་སྔོན་མ་རང་ནས་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་དེ་འདྲའི་གི་བསམ་བློ་དེ་འདྲ་བཏང་ཡོད། དེ་འདྲའི་གི་འཆར་གཞི་དེ་འདྲ་བཏིང་ཡོད་ས། ད་དམག་མི་བཏང་ནས་ཡིན་ན་ཡང་ད་དེ་རྦད་དེ་དཔེ་ཁག་པོ་རེད་ཅེས། ག་ཟེར་ན་དང་པོ་དེ་ལ་ཁོ་དམག་མི་བཏང་ནས་ཁོ་ཉི་མ་གཅིག་དང་མཚན་གཅིག་ནང་ལ་བྱེད་ཐུབ་པའི་ལས་ཀ་དེ་འདྲ་གང་ཡང་རེད་མི་འདུག། ཨ་ནི་དེ་རྦད་དེ་ག་ལ་གང་འཚམ་ཉི་མ་མང་པོ་འགོར་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་ཡ་ད་ས་གོ་ནས་བསྟན་ལ་འཕྲུལ་ཆས་རྦད་དེ་ཞེད་སྣང་ཚ་པོ་ཞིག་དེར་གོ་གི་འདུག། འོ་དེ་འདྲ་སོང་ཙང་དེ་ལས་སླ་པོ་མི་འདུག། ཨ་ནི་དེ་ལས་སླ་པོ་མེད་པ་ཙམ་མ་ཡིན་པ་གང་ཟག་དེ་འདྲའི་ད་ལས་འགུལ་སྤེལ་སྐབས་སུ་གལ་སྲིད་ཨི་རན་གྱིས་ཧ་གོ་བ་ན་ད་རྦད་དེ་ཨ་རི་དམར་པོ་ལ་ཉེན་ཁ་ཞེ་པོ་བཟོ་རོགས། འོ་དེ་འདྲ་སོང་ཙང་ད་དེ་རྦད་དེ་ཉེན་ཁ་ཞེ་པོ་སོང་ཙང་དེ་སྤྱིར་བཏང་ཁ་སང་དང་དེ་འདྲའི་འཆར་གཞི་བཏིང་རེད་ན་དེ་ལག་ལེན་ལག་བསྟར་དེ་འདྲ་གལ་ཆེ་ཡ་མ་རེད། ཨ་ནི་དེ་ཙམ་མ་ཡིན་པ་སྲིད་འཛིན་ཁྲོམ་ཁོ་རང་འདྲ་བོ་ཆ་མཚོན་པ་ན་ད་ལྟ་སྔོན་མ་ད་ཨ་རི་གི་སྲིད་འཛིན་འདས་པོ་དེ་འདྲ་ཇི་མི་ཁ་ཏར་འདྲ་བོ་རྩ་བ་ཉིད་བྱེད་འདོད་པ་མེད་ཟེར། ག་རེ་ཟེར་ན་ཇི་མི་ཁ་ཏར་ངས་སྔོན་མ་ད་ཨི་རན་དང་ལ་གསར་བརྗེ་དེ་སླེབས་སྐབས་སུ་ཨ་ནི་དེ་སྐབས་སུ་ཨི་རན་གང་ལྟར་སློབ་ཕྲུག་ཚོ་ངོས་ནས་ཨ་ནི་ཨ་རི་གི་གཞུང་ཚབ་ཡིན་ན་མི་སེར་མང་པོ་ཅིག་བཀག་ཉར་བྱས། དེ་བཀག་ཉར་བྱས་སོང་ད་མཐའ་མ་དེ་ལ་ཇི་མི་ཁ་ཏར་གྱིས་སྐྱབས་བཀའ་བཏང་རོགས། ཡིན་ན་སྐྱབས་བཀའ་བཏང་སྟེ་ལེགས་གྲུབ་མ་བྱུང་ཚེ་མཐའ་མ་དེ་ལ་དཔེ་དཀའ་ངལ་འཕྲད་དང་གང་ལྟར་མཐའ་མ་དེ་ལ་ཇི་མི་ཁ་ཏར་དཔེ་དེ་ངོ་ཚ་བ་ཁོ་དཔེ་དེ་ཞེ་པོ་ཅིག་ཆགས་རོགས། མཐའ་མ་དེ་ལ་ཁོ་རང་སྲིད་འཛིན་འོས་ཤོར་དང་དེ་ལ་ཐུག་ནས་ཤོར་ལ་རོགས། འོ་དེ་འདྲ་སོང་ཙང་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཇི་མི་ཁ་ཏར་འདྲ་བོ་བྱེད་འདོད་པ་མེད་པའི་དེ་འདྲའི་ཁོ་རང་དཔེ་ད་ལན་ཅིག་སྤྲད་ཤག། དེ་བཞིན་ད་ཐེངས་ང་ཚོ་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཨ་རི་དང་ཨི་རན་གཉིས་བར་ལ་ཡང་ཅིག་ད་ལྟ་ད་ཅིག་ཕར་ཚུར་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་གྲུ་གཟིངས་སྒང་ནས་ཡང་དཀའ་ངལ་དེ་འཕྲད་ཤག། འདི་དཀའ་ངལ་ཁ་སང་ད་དཀའ་ངལ་དེ་ག་རེ་ད་འདི་ད་ལྟ་ཨི་རན་གསར་བརྗེ་དམག་དཔུང་ལབ་ཡ་བྱས་ན་ནི་ཁོང་ཚོ་ངོས་ནས་ད་ལྟ་ཨ་རི་དེ་རེད་ད་ཅིག་མཚོ་དམག་གི་གྲུ་གཟིངས་གཉིས་ཟེར་གང་ལྟར་བས་ད་ཅིག་ཉེན་བརྡ་གི་གང་ལྟར་ད་མེ་མདའ་སོགས་ལ་མེ་སྒྱོགས་སོགས་བརྒྱབ་ཡོད་པའི་དེ་འདྲའི་ཁོང་ཚོ་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག། ད་ཡིན་དེ་ཚོ་ཡང་ཨི་རན་ཁ་ས་དེ་འདྲ་ཨ་རི་དེ་རེད་ད་ཅིག་དམག་སྒར་སོགས་ནས་དམིགས་བསལ་དེ་འདྲ་ཡང་ཁས་ལེན་སོགས་ཅིག་གལ་བྱེད་ཀྱི་མི་འདུག། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨ་ནི་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནི་དེ་གི་མཉམ་དུ་ཡང་ད་ལྟ་རྗེས་ལ་ག་ཟེར་དེ་གནས་ཚུལ་གསར་པ་དང་ནི་ཡང་འགྱུར་བ་དེར་ཕལ་ཆེར་སླེབས་མདོག་ཁ་པོ་ག་ཚོད་སླེབས་ན་ངས་གོ་ནས་བརྙན་ཐུང་བཟོ་ནི་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ། དེ་བཞིན་ད་དེ་ཉིན་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་གི་ལ་ནི་ངས་བརྙན་ཐུང་བཟོ་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་དེ་མཉམ་དུ་ད་ངས་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ངས་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ཡང་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག། དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་གི་དེ་རིང་གི་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ཨ་ནི་ང་ཚོ་ཁ་སང་དེ་ལྟར་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།